ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བྱེས་ཀྱི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་ཡི་དགེ་འདུན་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པའི་སྐོར་དང་། ཁ་སང་སྲིད་འཛིན་ཁྲོམ་གྱིས་ཇོར་ཌན་རྒྱལ་པོ་ལ་ཨ་མི་རི་ཀས་གྷ་ཛ་ས་ཁུལ་བདག་བཟུང་བྱེད་རྒྱུ་གི་འཆར་གཞི་ལ་རྒྱབ་སྐྱོར་བྱེད་དགོས་པ་བསྐྱར་དུ་ནན་བརྗོད་བྱས་ཡོད་པ་དང་། དེ་བཞིན་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་གལ་ཏེ་ཧ་མ་སི་ཡིས་མི་གཏའ་འཕར་མ་གློད་གྲོལ་མ་བཏང་ཚེ། མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་མཚམས་འཇོག་བྱ་རྒྱུ་གི་ཉེན་བརྡ་བཏང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ལ་དེ་རིང་སྤྱི་ཟླ་2པའི་ཚེས་12ཉིན་ལ་བྱེས་ཀྱི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་ཡི་དགེ་འདུན་འདུས་མང་ཡོངས་ནས་གདན་ས་བཀྲ་ཤིས་ལྷུན་པོ་ཡི་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ད་ལོ་དགུང་གྲངས་90ཕེབས་པའི་གོ་སྟོན་གྱི་ཆེད་དུ་གནས་བརྟན་ཕྱག་མཆོད་ཀྱི་ཆོ་ག་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག། ཇོར་ཌན་གྱི་རྒྱལ་པོ་ཨབ་ཏུ་ལ་གཉིས་པ་རེས་གཟའ་མིག་དམར་ཉིན་ལ་ཕོ་བྲང་དཀར་པོའི་ནང་དུ་འཚམས་འདྲིར་ཕེབས་སྐབས། སྲིད་འཛིན་ཁྲོམ་གྱིས་ཇོར་ཌན་གྱིས་པ་ལི་སི་ཐན་བ་མི་ཚོས་དང་ལེན་བྱེད་དགོས་པ་དང་། ཨ་མི་རི་ཀས་གྷ་ཛ་ས་ཁུལ་བདག་བཟུང་བྱ་རྒྱུ་གི་འཆར་གཞི་ལ་རྒྱབ་སྐྱོར་བྱེད་དགོས་པའི་རེ་འདུན་དེ་བསྐྱར་དུ་ནན་བརྗོད་བྱས་འདུག། ཁྲོམ་གྱིས་འཆར་གཞི་དེ་ནི་དཀྱིལ་ཤར་ས་ཁུལ་གྱི་བརྟན་ལྷིང་དང་ཞི་བདེ་ལ་ཕན་པ་ཞིག་ཡིན་པ་མ་ཟད། འཆར་གཞི་དེ་ལག་བསྟར་བྱེད་ཁག་པོ་ཞིག་མ་རེད་ཅེས་དང་། ཨ་མི་རི་ཀས་གྷ་ཛ་ས་ཁུལ་དེ་བདག་བཟུང་བྱས་ནས་ཞི་བདེ་དང་ཡར་རྒྱས་གོང་འཕེལ་གཏོང་གི་རེད། ཡིན་ནའི་ཨ་མི་རི་ཀས་གྷ་ཛ་ས་ཁུལ་ཉོ་སྒྲུབ་བྱེད་གི་མ་རེད་ཅེས་བརྗོད་འདུག། ཁྲོམ་གྱིས་གྷ་ཛ་བདག་བཟུང་གི་འཆར་གཞི་ཞིབ་ཕྲ་བཤད་མེད་ཀྱང་། ཇོར་ཌན་གྱི་རྒྱལ་པོ་ཝ་ཤིང་ཐན་དུ་འཚམས་འདྲིར་མ་ཕེབས་སྔོན་ཙམ་ལ། ཁྲོམ་གྱིས་གལ་ཏེ་ཇོར་ཌན་དང་ཨེ་ཇིབ་རྒྱལ་ཁབ་གཉིས་ཀྱིས་ཁོང་གིས་གྷ་ཛ་དང་འབྲེལ་བའི་རེ་འདུན་སྐོང་མ་ཐུབ་ཚེ། རྒྱལ་ཁབ་དེ་གཉིས་ལ་ཨ་མི་རི་ཀས་རོགས་སྐྱོར་གནང་བཞིན་པ་དེ་ལ་དཀའ་ངལ་འཕྲད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། ཇོར་ཌན་རྒྱལ་པོ་དང་ཨེ་ཇིབ་ཀྱི་སྲིད་འཛིན་གཉིས་ཀྱིས་ཁྲོམ་གྱི་འཆར་གཞི་དེ་ལ་དགག་པ་བརྒྱབ་ཡོད་པ་དང་། ཕན་ཚུན་གཉིས་ཕན་གྱི་ཐབས་ལམ་ཞིག་འཚོལ་དགོས་པའི་ནན་བརྗོད་བྱས་ཡོད་པ་རེད། ཇོར་ཌན་རྒྱལ་པོ་ཡིས་ཁོ་ཚོའི་འཕྲལ་སེལ་རིང་ལ་སྐྲན་ནད་དང་ནད་གཞི་གཞན་པ་ཡོད་པའི་སྤུ་གུ་2000ཐམ་པ་དང་ལེན་བྱེད་རྒྱུ་གི་གྲ་སྒྲིག་ཡོད་ཅེས་ཁ་སྣོན་བྱས་འདུག། ཡང་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གལ་ཏེ་ཡོང་རྒྱུ་རེས་གཟའ་སྤེན་པའི་བར་དུ་ཧ་མ་སི་ཡིས་མི་གཏའ་འཕར་མ་གློད་གྲོལ་མ་བཏང་ཚེ། ཕྱོགས་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་རེ་ཞིག་མཚམས་འཇོག་བྱ་རྒྱུ་དང་། གྷ་ཛ་ས་ཁུལ་དུ་སླར་ཡང་དྲག་པོ་ཡི་འཐབ་འཛིང་འགོ་ཚུགས་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག། གཞན་ཡང་ཁ་སང་རེས་གཟའ་མིག་དམར་ཉིན་ལ་ནེ་ཐན་ཡ་ཧུ་ཡིས་གསལ་བསྒྲགས་ཤིག་གི་ནང་དུ། ཧ་མ་སི་རྩ་གཏོར་བཏང་མ་ཚར་བར་དུ་ཨི་ཟི་རལ་དམག་དཔུང་གིས་དྲག་པོའི་འཐབ་འཛིང་མུ་མཐུད་ནས་སྤེལ་རྒྱུ་ཡིན་ཞེས་བརྗོད་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་རེས་གཟའ་ཟླ་བའི་ཉིན་ལ། གལ་ཏེ་རེས་གཟའ་སྤེན་པའི་སྔོན་ལ་མི་གཏའ་ཡོད་ཚད་གློད་གྲོལ་མ་བཏང་པ་ཡིན་ན། ཨི་ཟི་རལ་དང་ཧ་མ་སི་བར་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་མེད་པ་བཟོ་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡི་སྔོན་དུ་ཧ་མ་སིས་ཨི་ཟི་རལ་གྱི་གྲོས་མཐུན་དང་རྒྱབ་འགལ་བྱས་ཡོད་པ་སྐྱོན་བརྗོད་བྱས་ཏེ། མ་གཞི་རེས་གཟའ་སྤེན་པའི་ཉིན་ལ་མི་གཏའ་གསུམ་གློད་གྲོལ་གཏང་རྒྱུ་ཡི་འཆར་གཞི་དེ་ཕྱིར་འགྱངས་བྱ་རྒྱུ་ཡི་འཇིགས་སྐུལ་བྱས་ཡོད་པ་དང་། ཁ་སང་རེས་གཟའ་མིག་དམར་ཉིན་ལ་ཧ་མ་སི་དཔོན་རིགས་ཀྱིས་མི་གཏའ་གློད་གྲོལ་ཡོང་དགོས་ན་ཐབས་ཤེས་གཅིག་རང་ཡོད་པ་དེ་ནི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལ་བརྩི་འཇོག་བྱ་རྒྱུ་དེ་རེད་ཅེས་བརྗོད་འདུག། ཡུ་ཁུ་རེན་གྱི་དཔོན་རིགས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་བརྗོད་དོན་བྱས་ན། ཨུ་རུ་སུ་དམག་དཔུང་གིས་མཚན་གཅིག་གི་ནང་དུ་ཀི་ཧྥུ་གྲོང་ཁྱེར་དུ་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་120ལྷག་ཙམ་གྱིས་འཇབ་རྒོལ་བྱས་ཏེ། ཉུང་མཐར་མི་གཅིག་བསད་ཡོད་པ་དང་། གཞན་མི་གསུམ་ལ་རྨས་སྐྱོན་ཕོག་འདུག། ཀི་ཧྥུ་གྲོང་ཁྱེར་གྱི་ཛ་དྲག་ལས་ཁུངས་ཀྱིས་གྲོང་ཁྱེར་དེའི་ས་ཁུལ་བཞིའི་ནང་དུ་ཁང་པ་ལ་རྨས་སྐྱོན་དང་གནོད་སྐྱོན་གཞན་དག་བྱུང་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། གཞན་ཡུ་ཁུ་རེན་གྱི་དམག་དཔོན་གྱིས་བརྗོད་དོན་བྱས་ན། ཨུ་རུ་སུའི་འཇབ་རྒོལ་གྱིས་སློབ་གྲྭ་གཅིག་དང་མགྲོན་ཁང་གཅིག། གཞན་འཛིན་སྐྱོང་གི་ཁང་པ་གཅིག་དང་ཁང་མིག་གསུམ་ལ་གཏོར་རྒོལ་བཏང་ཡོད་པ་རེད། ཡུ་ཁུ་རེན་གྱི་མཁའ་དམག་གིས་ཨུ་རུ་སུ་དམག་དཔུང་གིས་གོ་སྒྲིག་བྱས་པའི་མི་མེད་གནམ་གྲུ་123ནང་ནས་མེ་ཤུགས་འཕུར་མདའ་དྲུག་དང་འཕུར་མདེལ་71གཏོར་ཐུབ་ཡོད་པ་བརྗོད་འདུག། ཡང་ཡུ་རོབ་མནའ་འབྲེལ་གྱི་ཚོགས་ཞུགས་རྒྱལ་ཁབ་27དང་ཁ་ན་ཌ་གཉིས་ཀྱིས་ཁ་སང་རེས་གཟའ་མིག་དམར་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཁོ་ཚོ་ཡི་ལྕགས་དང་ཧ་ཡང་གི་ཐོན་རྫས་ལ་སྒོ་ཁྲལ་25སྤར་རྒྱུའི་གསལ་བསྒྲགས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་བརྡ་ལན་གསལ་པོ་སྤྲད་དེ། བྱེད་སྟངས་དེས་ཡུལ་ཐང་འཕར་བཅུག་སྲིད་པ་མ་ཟད། ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཚོའི་བར་ཕྱོགས་ཡོངས་ནས་ཚོང་དོན་གྱི་དམག་འཁྲུག་འབྱུང་བཅུག་སྲིད་པའི་ཉེན་བརྡ་བཏང་འདུག། ཡུ་རོབ་མནའ་འབྲེལ་གྱི་ཚོགས་གཙོ་ལྕམ་ཨུ་ཛུ་ལ་ཝན་ཌེ་ལན་གྱིས་གསལ་བསྒྲགས་ཤིག་གི་ནང་དུ། ཡུ་རོབ་མནའ་འབྲེལ་གྱིས་རང་གི་དཔལ་འབྱོར་གྱི་ཁེ་ཕན་སྲུང་སྐྱོབ་ཆེད་དུ་ལས་འགུལ་སྤེལ་རྒྱུ་ཡིན་པ་དང་། སྒོ་ཁྲལ་གྱིས་ཁེ་ལས་ཁག་དང་འཛད་སྤྱོད་པ་ཚོ་ལ་གནོད་སྐྱོན་ཆེན་པོ་ཐེབས་རྒྱུ་རེད་པས། ཡུ་རོབ་མནའ་འབྲེལ་གྱིས་ཁྲོམ་གྱི་བྱེད་སྟངས་དེ་ལ་བརྡ་ལན་འོས་འཚམ་ཞིག་དང་ནན་མོ་ཞིག་སློག་རྒྱུ་ཡིན་ཞེས་འཁོད་འདུག། ཁྲོམ་གྱིས་ལྕགས་དང་ཧ་ཡང་གི་སྒོ་ཁྲལ་དེ་རིང་མིན་སྤྱི་ཟླ་3པའི་ཚེས་12ཉིན་ལ་ལག་བསྟར་བྱ་རྒྱུ་ཡིན་པ་བརྗོད་པ་རེད། དེ་ཡང་ཡུ་རོབ་མནའ་འབྲེལ་གྱིས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་ཛ་དྲག་བརྙན་འཕྲིན་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ནས། ཁྲོམ་གྱི་ཐག་གཅོད་དེ་ལ་ཡ་ལན་སློག་ཕྱོགས་ཐད་ནས་གོ་བསྡུར་བྱ་རྒྱུ་ཡིན་པ་དང་། དེ་བཞིན་ཁ་ན་ཌ་ཡི་སྲིད་བློན་ཇ་སི་ཊིན་ཊུ་ཌོ་གིས་ཀྱང་པེ་རི་སིའི་བཅོས་སྒྲིག་ལྷན་ཚོགས་ཐོག་ཏུ། ཁྲོམ་གྱི་ལྕགས་རིགས་ཀྱི་ཁྲལ་འབབ་དེ་ནི་རྒྱུ་མཚན་གང་ཡང་མེད་པ་ཞིག་ཡིན་པ་དང་། དགོས་པ་ཡོད་དུས་ཁ་ན་ཌ་མི་མང་གིས་དེ་ལ་ཤུགས་ཆེན་པོ་དང་བརྟན་པོའི་སྒོ་ནས་རྒོལ་ལན་སློང་རྒྱུ་ཡིན་ཞེས་བརྗོད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་2025ལོ་ཡི་སྤྱི་ཟླ་2པའི་ཚེས་10ནས་སྤྱི་ཟླ་3པའི་ཚེས་4ཡི་བར་དུ་བཀའ་བློན་སྦུག་ཏུ་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་དམ་པ་མཆོག་གི་ནང་མི་ལ་ཐུགས་གསོ་ཡི་ཆེད་བཅར་དང་། གདན་ས་བཀྲ་ཤིས་ལྷུན་པོ་ཡི་གདན་ཞུ་ལྟར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོ་ལ་ཕེབས་ཡོད་པ་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེ་ལ་ཀོ་པེ་དང་ཧུན་སུར་གཞིས་ཆགས་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་ཐེངས་གཉིས་པ་དེ་གནང་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།